Hi ཚང་མ་ལ་བཀྲ་ཤིས་བདེ་ལེགས and welcome back to my channel. ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ང་ཚོ་གཉིས་སྦེང་ལོར་ལ་སླེབས་ཚར་ར། ཨ་ནི་ཟ་ཡ་ཚལ་དང་ཤིང་ཏོག་ཨ་ནི་ཨ་ཅག་དེ་འདྲ་མིན་སྣ་ཚོགས་ཉོ་འགྲོ་བསྡད་ཡོད། ད་གཞིས་ཆགས་ཀྱི་གནམ་གང་འདི་མཐོ་དེ་ག་ས་ར། ཨ་ནི་ཏོག་ཙམ་ཉི་མ་20བཞག་འོ་དེ་ར། འོན་ཏེ་ད་ཉི་མ་20ཡང་སྦེང་ལོར་ལ་བསྡད་དུས་ཡང་ཟ་ཡ་དགོས་ར། ཨ་ནི་ཚལ་དང་ཚང་མ་ཉོ་འགྲོ་བསྡད་ཡོད། ཨ་ནི་ག་པར་ཉོ་འགྲོ་བསྡད་ཡོད་ལབ་ན་ཨ་ནི་ལུ་ལུ་མོལ་ལ་ཡོད། ད་ལྟ་ཆུ་ཚོད་10ཟེར་ཤེས་ར། ཨ་ནི་ཐོན་ནས་བསྡད་ཡོད། ཆུ་ཚོད་10ཡིན་ནའི་གཟའ་ཉི་མ་དེ་ཊ་ར་ཕིག་དཔེ་མང་པོ་འདུག་ད། ཨོ་ཡ། དེང་སང་ད་མོ་ཊ་མང་རུ་མང་རུ་འགྲོ་ལ་ཊ་ར་ཕིག་མང་རུ་མང་རུ་འགྲོ་འདུག་ཨ་ནི་ང་ཚོ་གཉིས་ཁ་ཁྱེར་འདི་མེ་ཅིང་མེ་ཅིང་ཁྱེར་འདི་ཡ་བས། ནེ་ཝི་བྷ་ལུ། སྔོན་པོ་ནག་པོ་སྔོ་ནག་ང་ཚོ་སྔོ་ནག་ཁྱེར་འདི་ཡོད། ལམ་ཁ་ད་ཡུ་ཤུ་ཡག་པོ་ཕྱིན་འདུག་ཨ་ནི། ཨོ་ཁེ། ཨ་ནི་ད་ང་ཚོ་གཉིས་འགྲོ་དེ་ཨ་ནི་ཏིང་ངེ་རིང་གི་ཆེ་གོ་རང་ས་ལ། དེ་རིང་གནམ་གཤིས་ཡག་པོ་འདུག་ན། དེ་རིང་གནམ་གཤིས་ཞོགས་པ་ནས་ཡག་པོ་འདུག་ཉི་མ་ཆར་པ་རེད། ཕར་ཕྱིན། I mean, it was just an incredible experience. We got to kind of create an entire concert for this movie, and we prepped it like a concert. So, you know, we had choreography, we did intricate costumes through the whole thing, production design. ད་ང་ཚོ་གཉིས་ལུ་ལུ་མོལ། ལུ་ལུ་ཧའི་པར་མར་ཀེཊ། ཡག་པོ་འདུག་ད། ང་འུ་ལས་ལ་ཡག་པོ་འདུག་ཁ་ཤས་ལ་ན་འཚང་ཁ་མི་འདུག་ད། ད་གཞན་པ་ད་ནམ་རྒྱུན་འཚང་ཁ་ཡོད་ཡོད་ད་ཡ། ད་འདི་དེ་མ་ཐོན་ས་དེ་ཡང་འཛུལ་ས་དེ་བ་བ་ལས་རེད། ད་ནང་ང་འུ་ལས་རང་མོལ་ཆ་ཚང་སྟོང་པ་རེད་ཤག་ཡག་པོ་འདུག་ད་ཀེ་ལ་ཆིབ་སི་ད་ནོ། རྔན་པ་ད་ན་འདྲ་མི་འདྲ་ཡོད་མང་པོ། རྒྱ་གར་གྱི་རྔན་པ་ཡོད་ད་ང་ཚོ། ད་ང་ཚོ་ཡིན་དེ་ད་ག་ལེ་རང་། ད་དེ་ཡག་ཤོས་དེ་ག་རང་རེད། འོ་ནི་བྱས་ན་1245རེད། གཞན་པ་དེ་ནང་བཞིན་དེ་འགྲོ་ཡོ་ཞིམ་མི་འདུག་གཅིག་ཙམ་འདུག་ལ་ཤི། 1200གཅིག་འདུག 1245རེད། 1339ལ། ཉི་མ་ཡང་ང་ཚོ་ཡིན་ཐང་མ་གཅིག་800ག་ཚོད་བྱེད་ལ་སི་ལ། གཞན་པ་ད་རྒྱ་གར་དུ་དེ་ནང་བ་འདྲ་མི་འདྲ་དཔེ་མང་པོ་འདུག་ད་སྤྲོ་ཁང་དེ། སྣུམ་ཆེ་ཨོ་ལིབ་ཨོའིལ་ཆེ་ཉེ། འདི་ལ་མ་ས་ལ་ང་ཚོ་ལུས་འགྲོ་སོང་ང་དེ། ཨོ་ལིབ་ཨོའིལ་ཉོ་བ་ལས་ད་ནམ་རྒྱུན་འདི་ཟ་གོ་དང་ཁོང་མོའི་ཆང་བུ་ཚོ། 7525ལས་ཟ་ཤི། ད་འདི་ཞིག་ཉོས་ཤ་ཡོད། ཌེལ་མོན་ཊེ་ཡག་པོ་ཡོད་ད། འདི་ལ་ག་ཚོད་འདུག 4000། 4500། 4500རེད་ཤག་ད། ཆག་ནི་མི་འདུག་ཡ། 4000་ག་ཚོད་ཅིག 4455བར་ཆག་མི་འདུག་ཀམ་ནི་འདྲ་མི་འདྲ་མང་པོ་འདུག་ཡ་ད་འདི་བསྐྱར་ད། ད་ང་ཚོ་གཉིས་ཚལ་ཉོ་ས་ལས། ཚལ་ད། ག་རེ་དགོས་དགོས་ཡོད་རེད། གཏུབ་ཚར་རྒྱུ་ཡོད་ཅེས་ཡོད་རེད་དེ། ཚལ་ཚང་མ་གོང་གི་དཔེ་ཁྱེར་བ་ལ། པཱ་ལག་ལ་སྒོར་མོ་10། སྒོར་མོ་10ཟེར་ས། མིན་ཊ་ལ་སྒོར་མོ་10། མེ་ཐི་ལ་སྒོར་མོ་11། ད་རྒྱ་གར་ལ་སྒོག་པ་འདི་ལས་ཤི་ནས་སྒོག་པ་ཆག་པོ་ཆག་པོ་འདུག་གོང་འདི་ཆེ་རེད་ལ། 149རེད། སྒོག་པ་དཀྱུས་མ་དེ་ལ་85་དང་ཆུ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 ང་ཅིག་པགས་པ་ཤེས་མ་ཐུབ་འོང་དེ་བས། དེ་སྒོག་པ་ཡོད་ཆེན་པོ་འདི་ད་དང་། བཙོང་ཡག་ཆེ་དེ་དེ། ཆེན་པོ་ཆེན་པོ་དེ་བཙོང་དེ། རྗེས་མ་ཚུགས་པ་དེ། སྒོག་པ་དེ་ཡོད་ཆེན་པོ་དེ། གོང་ཆེ་འདུག་དེ་ལ། ཆེན་པོ་ཡོད་རེད། ཡག་ག་འདུག་དེ་ལ་ཕ་ཡི་དེ་85་ཞེ་ལ་འདི་ལ་ཡོད་149་རེད། ཕྱི་རྒྱལ་སྒོག་པ་འགྲོ་ལེ་ཤི་དེ་ལ། ཡ། ཤིང་ཏོག་ཉོ་ས་ལས་དང་ཁག་ཏི་ཡ་རྒྱ་གར་གྱི་ཁག་ཏི། 249་རེད་ཤོ་ཡ། ཨ་ནི་འདི། ཌེ་ཊི་སི་དེ་ཞིག་ཉོ་ན། དེ་འདི། ཌེ་གོན་ཕུ་རུཊ་སི་ཉོ་ན། 200་རེད་ཤག་ནི་གཞན་པ་ག་ཉོས། འདི་ག་རེ། དེ་རྒྱ་གར་གྱི་ཤག་འོ་ནི་ད་རྒྱ་གར་ཞིག་མ་རེད། ཚ་ལུ་མ་ཡོ། ནང་ལོགས་ཚོན་ཁྲ་དམར་པོ་ཡོད་རྒྱུ་ཆོ། ཕ་ཡི་དེ་ལ་པར་གང་དེ་ལ་གཅིག་པ་གཅིག་སེ་རེད། འོ་འདི་གོ་ཡ། ཆོ་བ་ད། ཤིང་ཏོག་ཨེ་པལ་ཉོ་ན། ཨེ་པལ། ཉོས་ས་ཨེ་པལ། གྷི་རིན་ཨེ་པལ། ཝ་ཊར་མེ་ལོན་ཉོ་ལེ་ད། ཝ་ཊར་མེ་ལོན་ཆ་ཚང་ཆེན་པོ་ཆེན་པོ་རེད་ཤག་ས་སྐྱེ་བོ་འདུག་འདི་ཡག་པོ་མི་འདུག་འབྲུ་མང་དྲགས་འདུག་འབྲུ་མང་པོ་འདུག་སང་། ཆུང་ཆུང་ཞིག་ཀྱང་ན་མི་ཌི་ཡམ་ཆུང་ཆུང་ཆེན་པོ་དེ་ན། མོ་གོ་ལ། འོ་འདི་ཀྱང་ཡག་པོ་འདུག་ཉི་མ་ཉི་མ་ཆུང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 ་ང་ཚོ་ཟ་གི་ཡོད། དེ། ཨ་རེ་ཨའི་སི་ཀྲིམ་འདི་རེད་སོང་། སི་མ་ཤི་ཇེ་ལི་འདི་རེད། ནི་ཁ་ལག་ཟ་མེད་ན་འདི་དེ་དང་ཨ་མོ། འདྲ་མི་འདྲ་འདུག་ཉ་ཧ་ད་ཆུ་ནང་ག་ཅིག་དང་ཅི་ཀེན་ཧ་ཅིག་འདུག་ཤི་སོང་། ཨ་ནི་རེབ་འདུག་ཅི་ཀེན་ཕིང་གར་རེབ་དང་ཅི་ཀེན་ཊི་ཀ་ཁ་ཐི་རོལ་སི། བོར་གར་ཡང་ཅིག་འདུག་ཨ་མ་མ་མ་ཤ་ད། ཁྱོད་ག་ཟ་ཡ་ལ། ང་ས་ཆུང་མི་འདུག་ལེ། ཊེག་ཨ་ཝེ་ཅིག་འདུག་ཅིག་ཨ་ལ་ཕ་ཡི་ལ་ཟ་ན་འགྲིག་གོ་ཕ་ཡི་ཅིག་འདུག་ཅི་ཀེན་ཀ་རི་ཟ་ས་འདུག་དེ་ད་དང་། ཚ་བོ་ཚ་བོ་དེ་ཤང་མ། དེ་ད་དེ་ད་དེ། KFC་དེ་ད་འདུག་ད། ཇག་གི་ཇག་གཅིག་ལ་སྒོར་མོ་300་རེད། ཁོ་ཆུང་ཆུང་དང་། ཀི་ལོ་ཕྱེད་ཀ་ལ་350་དང་། དེ་ཝན་པིས་ལ་300། ཨ་མ་300་ཞིམ་ན། དེ་དེ་ད་པར་པིས་ལ་དེ་དེ། ཕེ་མི་ལི་འགྲོ་ད་ཏག་ཏག་རེད་འདུག་ད། ཨ་མ་ཁྱེད་ལ་གོ་ཡོད་ཁོང་གི་ཡོད་འདུག་ད། KFC་དེ་འདུག་ད་ཡོད་ཁོང་གི་ཡོད་འདུག་ཨ་མ་དེ་ལ་བི་བི། སྒོར་མོ་450། ཁྱེད་ལ་དེ་ལ་པགས་ཆེན་པོ་ཅིག་ལ། Oh my god. ཕི་རི་ཅག་ད། ཁྱོད་སྐད་བཏང་སོང་ནི་ཚུ། ན་ཤ་མེད་ལས་དེ་ད། བྷི་རེཌ་པོ་ཀོ་ར་ད། ཁ་གོ་གོ་འདུག་ད། ཤ་མེད་སམ་བར་ད་གམ་རེད། སམ་བར་ད་གང་ས་འདུག་མ། པེན་གན་དེ་ཅི་པགས་ད་ད་ད་འདི་ཁ་རེད་ཡ། གང་ཞིག་ཞེ་ན་ཚོ་ཞིག་འདུག་འདི་ཤ་མེད་མན་ཇུ་རི་ཡན་དང་། ལག་རྩེད་དུ་དང་ཁ་ལག་ཏུ་ཟ་ཡ་འདྲ་མི་འདུག་དུ་ད་ད། རྔན་པ་ཅིག་ངས་རང་ཉིད་ཀན་ཆུ་པི་སི་ཏ་རོལ་ཅིག་ཡིན། ཨ་ནི་ཞོགས་ཇ། ཤིང་ཏོག་ཞིག་དང་ནི་ཤིང་ཏོག་ཡོད་འདུག་དེ། ག་རེ་ཟ་ས་འདུག་ད། ས་ལ་ཌ་ཟོས་ན་ས་ལ་ཌ་ཅིག་གི་འདུག་ད་བྷི་རེཌ་དང་འདི་གོང་དཔེ་ཁྱེའུ་འདི་ལ་ཁོ་སོང་མི་འདུག་ད། 45་ཡོད་ཡག་པོ་འདུག་པ་ལ་ཞིག་ནི་ཤོག་ཨ་ནི་ཡང་ཚང་མ་གོང་ཡོད་ཁྱེའུ་འདི་ལ་ཡང་ཡག་པོ་ཁི་རིམ་འདི་ཚོ་ཡོད། ལྗིད་པོ་ལྗིད་པོ་ཅིག་ཡོད། ཧེ་བི་མི་འདུག་ཤིང་འདུག་ཨོ། ད་བན་གྱི་ཉོ་ཆ་འདི་དང་དཔེ་མང་པོ་ཉོས་ཤག་རང་གོང་ཆེ་ཤོས་ད་དེ་ཚོ་ངེས་རེད་ད། འབྲས་དང་ཨོ་ལིབ་ཨོ་ཡལ། ཞེ་དྲག་ས་ཁ་ཡོད་མ་ཚང་མ་ཙག་ག་ཙིག་གི་ཟིན་རེད། ང་ཚོ་ཡི་ཉོ་ཆ་བྱ་རྒྱུ་དང་འབྲས་ཟེར་སོང་། ཉིན་ཆ་བརྒྱད་ཀྱི་འབྲས། ཨོ་ལིབ་ཨོ་ཡལ། དེ་དུག་ལོག་ཆུ་ཡ། ཌ་རའི་ཕུ་རུཊ་ཁ་ཤས་ཤིག་ཉོས། ཨ་ནི་ཊི་ཤུ་པེ་པར། ཕྱགས་མ། རྔན་པ། ཨ་ཊ། ཝེ། ཁ་མེད་ཁྱོད། ཕྱགས་མ་ཅིག་གིན་འདི། ད་ཉོ་ཆ་རྒྱག་ས་སུ་ནི་ཉ་དང་། 12000་ཐམ་པ་སྤྲད་སོང་། སྒོར་མོ་11559་འགྲོ་སོང་། ཨ་ནི་སྒོར་མོ་500་ཝའུ་ཅར་སྤྲད་ནས་11059་འགྲོ་སོང་། ད་ཉོ་ཆ་རྒྱག་ནས་སྣུམ་གོང་ཆེན་པོ་འདུག་ད་སྣུམ་ལ་སྒོར་མོ་5000་ཟེར་ཤག་ཨ་ནི་དེ་ཚོ་1000། དེ་འདྲའི་ཞིག་ལ་ཨ་ནི་ཟས་འདྲ་མི་འདྲ་འགྲོ་ཉོས། འོ་འདི་ཞིག་ལ་རེད་ཤག་དེ་རིང་གི་དགོང་དག་ཁ་ལག་འདི་ལ་ང་འདི་ཅིག་བཟོ་དགོས་བསམ་སོང་། ཀོ་རི་ཡན་གྱི་ཁ་ལག་ཀིམ་བབ་ལབ་ཡོད། འོ་འདི་བཟོ་དགོས་བསམ་སོང་། འོ་འདི་བཟོ་ཡ་ལ་གལ་ཆེ་ཤོས་འདི་སུ་ཤི་རའི་སི་དགོས་འདུག་ར། ཀིམ་བབ་དང་ཇ་པ་ནིས་གི་སུ་ཤི་ཡོད་ཅེས་རའི་སི་ཚང་མ་གཅིག་པ་རེད་འདུག་ར། འདི་དེ་ང་ཚོ་ནང་འགྲམ་ལ་ནེ་ཅར་བྷ་སི་ཀེཊ་ལབ་ཡོད་དང་འདིར་ཉོ་བ་འདུག་གོང་དཔེ་ཆེན་པོ་འདུག་དེ་ཀི་ལོ་1་ལ་སྒོར་མོ་600་རེད། ཨ་ཡ། ད་ནམ་རྒྱུན་དེ་དཀྱུས་མ་དེ་ཟོས་ན་ཞིམ་པོ་ཡོད་མ་རེད་བསམ་སོང་། འོ་ནི་ཤེས་ནས་འདི་སུ་ཤི་རའི་སི་དེ་ཉོ་བ་འགྲོ་ཡིན་པ། ཨར་བན་པ་ལེ་ཊར་དེ་རྒྱ་གར་ཧ་ཅི་ཀམ་པ་ནི་ཡིན་བསམ་སོང་། ཁོང་ཚོ་གི་ཡང་མ་ཚོང་འབྲེལ་འགྲོ་བྱེད་ཀྱི་ཡོད་ས་རེད། ད་སུ་ཤི་རའི་སི་དེ་དང་ཨ་ནི་འདི་དེ་ཡིན་གཅིག་མིན་གཅིག་དགོས་ལ། དེ་སི་ཝིཌ་ཁ་ཅིག་དེ་རེད། ཀོ་རི་ཡ་ཁ་ཅིག་དེ་Product of Korea། དེ་དཔེ་གོང་ཆེན་པོ་འདུག་ལ། དེ་ལ་སྒོར་མོ་350་རེད་ཤག་ནང་ལོགས་རྐང་10་འདུག་ལ། ཀྲབ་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 ཡིན་དེ། དེ་རང་ཚོ་སུ་ཤི་ཅིག་ནག་པོ་ཞིག་འདུག་འོ་འདི། ཨ་ནི་འདི་ངེད་ཀྱི་ཉི་མ་ཉི་མ་སྦེལ་ཀོབ་ནས་ཉོས་ཡིན་པ། ཞེ་དྲག་ཡག་པོ་ཡོད་མེད་ཧ་གོ་མི་འདུག་ཡོ། ཨ་ནི་འདི་ལ་སྒོར་མོ་ཁེའུ་འདྲ་ཞིག་ལ་200་སུ་ཤི་ཡིན་གྱི་རེད། ཧ་གོ་མ་སོང་། ད་ཁོ་ཡོད་དུས་ནི་ཁོས་མཐོང་སོང་ཡོ། མཉམ་དུ་ཉོས་བཞག་ཡིན། ཨ་ནི་དེ་དེ་རིང་གི་སུ་ཤི་བཟོ་ཡ་ཅིག་འདི་ལ་ང་བརྙན་ཐུང་བཟོ་ཡ་མེད་ཡོ། ག་ལ་ན་ང་ཐེངས་མ་དང་པོ་བཟོ་དགོས་ད། ཨ་ནི་འོ་ནི་བཞིན་ཡག་པོ་ཆགས་ཀྱི་ཡོད་ཧ་མ་སོང་། ད་དེ་རི་རི་བཟོ་དུས་འོ་སུ་ཆགས་ཀྱི་རེད་བསམ་ནས་ཡོ། ང་རང་སེམས་ཁྲལ་ཡོད་འདུག་ད། ཨ་ནི་ཡག་པོ་ཆགས་ན་ཡོ། རང་ཚོ་བརྙན་ཐུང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 ་བཟོས་འདོན་ཡོ། ཡག་པོ་ཆགས་ན་ཨ་ནི་རྗེས་མ་དེ་ལ་ང་ད་ལྟ་འབྲས་འདི་ད་ཏིས་བར་དུ་བེད་སྤྱོད་བཏང་མེད་ཡོ། འབྲས་ཉུང་ཉུང་ཞིག་འདུག་གོ་མ་ལ། འབྲས་ད་དཔེ་མང་པོ་ལྷག་ཤག་ལ། ད་ལྟ་ཀི་ལོ་1་ལ་ཨ་མ། འོ་འདི་ཨ་ནི་ཡག་པོ་ཆགས་ན་ང་རྗེས་ལ་བརྙན་ཐུང་ཡག་པོ་བྱེད་ནི་ཡོ། རང་ཚོ་ཀིམ་བབ་ནང་ལ་ག་འདྲས་བཟོ་དགོས་ཡོད་མེད་བཟོས་སྟོན་ཡིན། ཁ་ཅིག་ལ་ན་ཡང་ཕྱི་ལོགས་ལ་སོང་ན་དཔེ་གོང་ཆེན་པོ་རེད་ཤག་འདུག་ད། འདི་གཅིག་ལ་350་རེད་ཤག་ད། འདི་ལ་སྒོར་མོ་600་ལ་ན་600་པ་ལ་སི་350། 950་བར་དུ་འགྲོ་མ་སོང་། འགྲོ་སོང་ཞེ་དྲག་ཅི་ཡོད་མ་རེད། ཚེ་རྫུན་མ་འགྲོ་ད་འདི་འགྲོ། འབྲས་ཀི་ལོ་1་ད་དཔེ་མང་པོ་འདང་གི་ད། ཨ་ནི་ཕྱི་ལོགས་ལ་ས་ནས་རྐང་ལྔ་དྲུག་བར་དུ་ཡོད་མ་རེད། འོ་འདི་ལས་སྒོར་མོ་300་ཙམ་ཞིག་ལ་ཡི་རེད་ཡོ། ཨ་ནི་སོ་སོ་ཚེ་འདོད་པ་ཡོད་འགྲོ་ཁ་བླུག་ག་ཡོད་མ་རེད། ང་འདི་ནང་ལ་པ་ལག་དང་ཨ་ནི་གླང་ཤ་ཞིག་ཡོད་ཡོ། ཨ་ནི་ལ་ཕུག་དམར་པོ་འདི་དང་འདྲ་མིན་སྣ་ཚོགས་སྒོ་ང་དང་གང་ཚ་བླུག་ག་ཡིན་པ། འོ་འདི་བརྙན་ཐུང་འདི་སྟོན་གི་སྟོན་གི་ཕྱིན་དགོས། རང་ཚོ་ཨ་ནི་ཡག་པོ་ཆགས་ན་རྗེས་མ་ཀིམ་བབ་ནང་ལ་ག་འདྲས་བཟོ་དགོས་ཡོད་མེད་བརྙན་ཐུང་ཐུང་ཐུང་ཅིག་བཟོས་ཆོག་རང་ཚོ་ལྟ་གི་རེད་ཆེ་ཡ། དེ་རིང་ང་ཚོ་གཉིས་ཀིམ་བབ་བཟོས་ཡིན་ས། འོ་ཙི་ཡག་པོ་འདུག་ཆགས་སྟེ། འབྲས་དེ་ཏེས་ཅིག་ཡང་ཆུ་མང་དྲགས་ཤག་ད་སི་ཊི་ཀི་རའི་སི་དེ། ད་དེ་རིང་ཀོ་རི་ཡན་ཁ་ལག་ཅིག་བཟོས་ཡིན་ད། ཨ་ནི་ཡག་པོ་དཔེ་ཆགས་སོང་། འདི་དག་ངས་ཧེ་གུམ་རྒྱང་ནས་ཉོས་རྒྱུ་རེད་ཡོ། ཕྱི་ལོགས་ནས་ཉོས་རེད། འདི་ངས་ནང་ལ་བཟོས་རྫུན་མ་ཆེ། དེ་རིང་ང་ཚོ་ངའི་ཀིམ་བབ་ཟ་ངེ་བྲོ་ས། ང་ད་ཀིམ་བབ་ཟ་ངེ་བྲོ་ས་ད་ནང་ལ་བཟོས་ཡིན། ཨ་ནི་བི་ཌི་ཡོ་ཅིག་བཟོས་པ་ཡེ་ཆེ་ན། ཡིན་སེམས་ཀྱི་སྟ་ག་ད་སང་པ་དང་ཡིན་ཤིང་འདྲ་འདི་ལ་བ་དེ་ཅི་ས། ཡ་ད་ངས་འདི་ཅིག་ཟ་ཉོ་ར། ཁ་འདྲེས་ཏུ་ཡི་ཞིམ་པོ་ཅིག་འདུག་ད། ལང་ཤ་ག་ཅི་ར། ད་ནང་ནས་ག་རེ་ག་རེ་རེད། ལང་ཤ་ཅིག་སྒོ་ང་ཅིག་ལང་ཤ་སྒོ་ང་པ་ལག་ཨ་ནི། ལ་སིར། འོ་འདི་ཁ་སང་འདི། ཀིམ་ཅི་ཅི་ཟ་ན། ཞིམ་མོ་ད། ཨ་མ་དཔེ་ཞིམ་པོ་ད། དེ་ག་ད། ད་ང་ཚོ་ནི། རྗེས་མ་ཡག་པོ་ཆགས་ན་ང་བརྙན་ཐུང་བཟོ་དགོས་བསམ་སོང་། ཏིས་ཅི། ཀིམ་ཆི་དང་། དེ་ཀིམ་བབ། དེ་རིང་ལྷོ་ཀོ་རི་ཡ་ཁ་ལག་རེད་ཆེ་ར། ཨ་ ཨ་ནི་དེ་རིང་སོ་སོ་ནང་ལ་བཟོས་པའི་ཀིམ་བབ་དེ་དཔེ་ཡག་པོ་ཆགས་ཤག་ཞིམ་པོ་དཔེ་བྱུང་སོང་ད། ཨ་ནི་དེ་ཏོག་ཙམ་ཡང་ཆུ་མང་དྲགས་ཤག་ད། ད་ཐེངས་མ་དང་པོ་བཟོས་པ་རང་དེ་ཡིན་གྱི་རེད། ཨ་ནི་ད་ནི་གཞན་པ་ད་དཔེ་ཞིམ་པོ་ཆགས་སོང་ད། ཀིམ་ཆི་མཉམ་དུ་ཟ། ཨ་ནི་འདི་མཉམ་དུ་ཌི་པིང་ག་ཅི་སོ་སི་ཅིག་དང་འདི་དཔེ་ཞིམ་པོ་འདུག་ཨ་ནི་རྗེས་མའི་བརྙན་ཐུང་ནང་ལ་ངེད་ཀྱིས་ཨ་ནི་རང་ཚོ་ལ་སོ་སོའི་ནང་ལ་ཀིམ་བབ་ལབ་དེ་ག་འདྲས་བཟོ་དགོས་ཡོད་མེད་ངས་བརྙན་ཐུང་ཅིག་བཟོས་ཆོག་ག་ཅི་ལབ་ན་སོ་སོ་བཟོས་ན་གཙང་མ་ཆགས་ས། ཨ་ནི་དེ་སུ་ཤི་རའི་སི་བྱས་ན་ཨ་ནི་ཞིམ་པོ་འདྲ་ཞིག་འདུག་ད་ག་ལབ་ན་སོ་སོ་ནམ་རྒྱུན་དཀྱུས་མ་དེ་ཡང་ཞེ་དྲག་ཞིག་ཧ་གོ་མི་འདུག་ཡོ། འདི་ནང་སེ་སི་མི་ཨོ་ཡལ་བླུགས་བྱས་ན་ཨ་ནི་སོ་སོ་ནང་ལ་བཟོས་ན་ཨ་ནི་ག་ཚོད་མང་མང་ཟ་ཡ་འདུག་ད། ང་ཚོ་ངེད་ད་དཔེ་མང་པོ་ཆགས་སོང་ཡོ། རྐང་ལྔ་བར་དུ་བཟོས་མེད་ད་ཡ་ཤོག་གུ་ཅིག་དང་འདི། ཨ་ནི་གཞན་མང་པོ་དཔེ་ཆགས་སོང་། ཨ་ནི་ཕྱི་ལོགས་ལ་ཟ་ན་ཨ་ནི་གཅིག་ལ་སྒོར་མོ་350་ཙམ་འདྲ་ཅིག་བྱས་ནས་ཨ་ནི་ཕྱི་ལོགས་ལ་ཟ་ན་ཨ་ནི་པི་ལེཊ་གཅིག་ནང་ལ་རྐང་དྲུག་བདུན་བརྒྱད་ཙམ་འདྲ་ཅིག་བར་དུ་ཡོད་ཀྱི་མ་རེད་ཡ། འོ་འདི་ལས་སྒོར་མོ་350་ཙམ་འདྲ་ད་300་འདྲ་བྱས་ན་གོང་དཔེ་ཆེན་པོ་འདུག་ད། ཨ་ནི་འདི་ཧ་ར་སི་ཝིཌ་ཧ་ཅི་ཤོག་གུ་རྐང་གཅིག་ལ་སྒོར་མོ་300་ཙམ་འདུག་ད། འདི་བྷི་རན་ཌི་འདྲ་མི་འདྲ་ཡོད་ད། འོ་འདི་བྱས་ཙང་ཨ་འདི་ཀི་ལོ་གཅིག་ལ་སྒོར་མོ་600་ལབ་ན་ཡང་མང་པོ་དཔེ་འདང་གི་ད། མང་པོ་མང་པོ་བླུག་དགོས་མ་རེད་དེ་ནང་ལ། སོ་སོ་ནང་ལ་བཟོས་རྒྱུ་དེ་གཙང་མ་དང་ཨ་ནི་དེང་སང་གི་གཞོན་སྐྱེས་དེ་ཚོ་ཀོ་རི་ཡན་ཁ་ལག་དཔེ་དགའ་བོ་བྱེད་དུས་ཨ་ནི་ཀིམ་བབ་དང་ར་མེན་དེ་སོ་སོ་ནང་ལ་བཟོས་ན་གཙང་མ་དང་ཨ་ནི་ཞིམ་པོ་དང་ཨ་ནི་ག་ཚོད་མང་མང་ཟ་ཡ་ཡོད་སོང་ཙང་ཨ་ནི་ངས་རྗེས་མའི་བརྙན་ཐུང་འདི་ནང་རང་ཚོ་ལ་ཀིམ་བབ་དེ་སོ་སོ་ནང་ལ་ག་འདྲས་བཟོ་དགོས་ཡོད་མེད་སྟབས་བདེ་བོ་ཅིག་བརྙན་ཐུང་ཅིག་བཟོས་ཆོག་དེ་རིང་གི་བརྙན་ཐུང་འདི་འདུག་བསམ་ཡིན། ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། Bye bye, take care. ཡིན་ན་ཡང་ཆུ་སུ་ལོ། ཀི་ཏི་སང་ཉི་མ་པི་བོགས་ག་འདི་རེད། ནོ་ཡི་གི། འདི་སྟོན་རེད། ཡང་ཅི་མེད་ཨ།